བདེ་སྲུང་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་དགའ་སྟོན་གྱི་དུས་འདི་ལ། ཨ་ནི་ང་རང་ཚོ་གོ་ལའི་ཡོངས་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་རོགས་བྱེད་ཟེར་ནས་ང་ཚོ་གསོལ་འདེབས་ཞུས་ནས་ཞུ་ཡ་དེ་ཡིན། སྐུ་ཡི་གོ་སྟོན་དང་བསྟུན་བདེ་སྲུང་ལས་ཁུངས་ཀྱི་གོ་སྒྲིག་འོག་ཟླ་བ་འདིའི་ཕྱི་ཚེས་24་དང་25་བཅས་ཉིན་གྲངས་གཉིས་རིང་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་ཆེས་ཐོག་མར་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ཤིག་ཚོགས་ཡོད་པ་དང་། དེ་རིང་ཕྱི་ཚེས་27་ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཚོགས་བཅར་བ་རྣམས་ནས་༸གོང་ས་མཆོག་གི་མཇལ་ཁ་ཞུས་པ་དང་འབྲེལ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དབུ་བཞུགས་ཐོག་གཞུང་འབྲེལ་མཛད་སྒོ་ཞིག་ཚོགས་སོང་། མ་གིའི་ཚོགས་འདུ་ཚོགས་པའི་སྐབས་དེ་ལ་ཚོགས་ཆུང་གསུམ་ནང་ལ་ཕར་བགོས་བྱས་ནས། ཚོགས་ཆུང་གསུམ་ནང་ལ་བགྲོ་གླེང་གནང་། དོན་དག་གཅིག་དེ་ད་དུས་ད་ལྟ་བར་དུ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཐམས་ཅད་མཁྱེན་པ་ཁོང་གི་དབུ་ཁྲིད་བཟང་པོ་དེའི་འོག་ནས་ད་ང་ཚོ་ལ་བོད་ཟེར་མཁན་དེ་ད་ལྟ་ཡིན་ནའི་གོ་ཡ་ཡོད་པ། བོད་མི་ཟེར་མཁན་དེ་ཡོད་པ། བོད་ཀྱི་འཐབ་རྩོད་ཟེར་མཁན་དེ་ལྷག་ཡོད་པ་དེ་རྒྱལ་བ་རིན་པོ་ཆེ་ཁོང་རང་གི་ཐུགས་རྗེ་བཀའ་དྲིན་བརྟེན་བྱས་ནས་བྱུང་ཡོད་པ་ཡིན་ཙང་ང་ལ་དུས་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཐམས་ཅད་མཁྱེན་པ་ལ་ཞབས་ཕྱི་ཞུ་སྡོད་མཁན་གྱི་ཨ་ནི་དགའ་ལྡན་ཕོ་བྲང་གི་ནང་ལ་ཐུགས་འགན་བཞེས་མཁན་ཚོ་ལ་ང་ཚོས་ཐུགས་རྗེ་ལེགས་འབུལ་ཅིག་ངེས་པར་དུ་ཕུལ་དགོས་ཀྱི་འདུག་ཅེས་ནི་ཨ་ནི་སྤྱི་མོས་ཀྱི་གྲོས་ཆོད་བྱུང་ཤག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་དང་བྱམས་བརྩེ་ཡི་ལོ་སྲུང་བརྩི་ཡི་ལས་རིམ་གྱི་ཆ་ཤས་སུ་ཉིན་གྲངས་གཉིས་རིང་འཚོགས་པའི་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ཐོག་གཙོ་བོ་རྒྱལ་བའི་སྐུ་ཕྱྭ་སྐོར་དང་། གང་ཉིད་མཆོག་གི་བཀའ་དགོངས་ཇི་ལྟར་སྒྲུབ་དགོས་པ་སོགས་ཀྱི་ཐད་བཀའ་བསྡུར་ལྷུག་པོ་བྱུང་ཡོད་པ་མ་ཟད། ཚོགས་འདུའི་ཐོག་སྐུ་མགྲོན་གཙོ་བོ་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། དམིགས་བསལ་སྐུ་མགྲོན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་དང་འཕགས་པ་ཚེ་རིང་མཆོག། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་སྐུ་ཚབ། དེ་བཞིན་ཆེ་བསྟོད་སྐུ་མགྲོན་ཨ་ཀྲུག་ཚང་ཆོས་སྐྱིད་ལགས་དང་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་ལགས། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། ཚོགས་བཅར་བའི་སྐུ་ཚབ་ཀེའུ་ཚང་རིན་པོ་ཆེ་མཆོག། རྩེ་དྲུང་ཟུར་པ་བྱམས་པ་བསྟན་འཛིན་ལགས། ཆོལ་ཁ་གསུམ་གྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ། ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་བོད་དམག་ཟུར་པ། ཆུ་སྒང་བསྟན་སྲུང་དང་བླངས་དམག་ཟུར། གློ་སྒྲིག་དམག་ཟུར། དམག་སྒར་ཨང་22་ཀྱི་དམག་ཟུར་སྐུ་ཚབ། རྒྱལ་བའི་སྐུ་སྲུང་ཟུར་པའི་སྐུ་ཚབ། བདེ་སྲུང་ལས་ཁུངས་ཀྱི་འབྲེལ་ཡོད་སྐུ་ཚབ་བཅས་ཁྱོན་མི་གྲངས་89་ལྷག་མཉམ་འཛོམས་གནང་ཡོད་པ་རེད། ཕེབས་མཁན་ཁག་ཅིག་ནང་ལོགས་ད་གིན་སྐུ་ངོ་བཀའ་བློན་བཀའ་གནང་བ་ནང་བཞིན་གྱི་སྔོན་མ་ནོར་གླིང་གི་སྐབས་ནང་ད་སྐུ་མདུན་ཕར་བཞུགས་པའི་སྐབས་ལ་ཞབས་ཕྱི་ཞུས་དེ་ཉིད་སྐུ་སྲུང་ཟུར་པ་དང་ད་ལྟ་བར་དེ་འདྲའི་ཁག་ཅིག་འདུག། སྐུ་མདུན་གང་ཅི་ཞལ་ངོ་ཚོགས་ཀྱི་ནས་དཔེ་ཧ་ལས་པའི་ཐུགས་སྤྲོ་པོ་གནང་སོང་རང་ནང་ལོགས། ཁ་སང་ཚོགས་འདུ་ཉི་མ་གཉིས་ཀྱི་གྲོས་གཞི་དོན་གྱི་དོན་ཚན་གཉིས་དེ་སྐུ་ངོ་བཀའ་བློན་བཀའ་གནང་བ་དེ་ནང་ལ་དགོངས་འཆར་དང་དེ་འདྲའི་ཕེབས་པ་རྒྱབ་གཉེར་དོན་ཚན་28་ཞིག་འདུག། 28་འདི་ནང་ལོགས་ལ་ད་ཅིག་ནང་དོན་གཙོ་བོ་གཙོ་བོ་དེ་ད་གང་ཅི་རྒྱལ་བ་རིན་པོ་ཆེ་བཀའ་དགོངས་ག་འདྲས་སྒྲུབ་དགོས་འདུག། ད་ང་ཚོ་ཅིག་འཐུས་སྒོ་ཚང་བ་དང་མ་ཚང་གར་འདུག། ད་ང་རང་ཚོ་དབྱེ་ཞིབ་བྱས་ནས་བསྐྱར་ཞིབ་བྱས་ནས་དེ་འདྲའི་ཐོག་ལ་དགོངས་འཆར་དེ་དཔེ་ལྷུག་པོ་ཞེ་པོ་ཅིག་གནང་བ་བྱས། དེ་རིང་ད་ལྟ་དགོངས་འཆར་ཕེབས་པ་དེ་ཚོ་ད་རང་ཞོགས་ཀས་མཇལ་ཁ་ལ་རྒྱལ་བ་རིན་པོ་ཆེ་ལ་སྤྱན་ལམ་ལ་ཡ་སྙན་སེང་ཞུ་ཡ་བྱུང་སོང་། ཁ་སང་ཚོགས་འདུའི་ནང་ལོགས་ལ་ད་དེ་འདྲའི་ཅིག་ཚོགས་འདུ་ཅིག་ལ་ཅིག་བཅར་ཡ་གི་གོ་སྐབས་བྱུང་བ་དེ་ཞེ་པོ་ཅིག་གི་ཡག་པོ་འདུག། རྗེས་མ་མུ་མཐུད་ཚོགས་འདུ་དེ་འདྲའི་མ་སྐོང་ཚོགས་གནང་དགོས་ཀྱི་འདུག་ཟེར་ནས་ཁོ་རང་ཚོ་དགོངས་འཆར་ཕེབས་ཀྱི་འདུག། ཅེས་ད་ང་ཚོ་བློ་བདེ་པོ་ཞེ་པོ་བྱུང་ཞུ་ཡ་ཡིན་ལགས། ཞེ་གི་ང་རང་འདྲ་མཚོན་ན་ཞེ་གི་བསོད་བདེ་ཆེན་མོ་རེད་བསམ་གི་ཡོད། ག་རེ་ཅི་ཟེར་ན་ད་ཆབ་སྲིད་བཙོན་མ་དང་འབྲེལ་ཡོད་འབྲེལ་ཆགས་ལ་སོགས་དེ་མི་ཚད་གི་ངི་ན་ད་དམག་མི་སྤྱིའི་ནང་ན་དེ་རྒན་པ་དེ་ཚོ་ཞེ་གི་དེ་ཚོ་རིགས་མཐོང་བ་ན་ཞེ་གི་རྒན་པ་དཔེ་མང་པོ་འདུག། དེ་སེམས་ནང་དེ་ཟིག་ཅིག་སྐྱིད་པོ་འདྲ་བོ་མི་འདུག། ག་རེ་ཅི་ཟེར་ན་ཁོ་ཚོ་དེ་མོའི་དགུང་ལོ་ཆེན་པོ་ཐོན་དོན་རེད། ད་ཁོ་ཚོ་མི་ཚེ་རིང་བོ་ད་ལོ་དེ་མོའི་ལོ་ཆེན་པོ་ཟིག་ཆགས་དུས་ད་བར་དུ་ད་བོད་མི་རིགས་ཀྱི་རྩ་དོན་གྱི་ཆེད་དུ་ཁོ་ཚོ་འདི་མོའི་ལས་ཀ་ལས་ནས་ད་འདི་མོའི་དགུང་ལོ་ཆེན་པོ་ལོག་དུས་ད་ཡང་བསྐྱར་ང་ཚོ་ཅིག་འཛོམས་ཐུབ་པ་ཡིན་ན་ད་ཁོ་ཚོ་སྙིང་རྗེ་ཡང་དེ་ཟིག་ཅིག་ཡང་འཛོམས་མི་ཐུབ་རྒྱུ་དེ་མོ་ད་ནང་ཤར་གི་འདུག། དེ་ནས་དེ་རིང་གཙོ་བོ་འདྲ་རེད་ན་ད་ཁོང་རིགས་མཇལ་ནི་རེད་ཞེ་གི། ད་སེམས་སྐྱོ་ནི་འདྲ། ད་དགའ་ནི་འདྲ་དེ་མོ་ཟིག་རེད། ད་ང་ཚོ་ཞེ་གི་བསོད་བདེ་ཆེན་པོ་རེད་བསམ་རྒྱུ་དེ་ཞེ་གི་ཧ་གོ་གོ་གི་འདུག། ག་རེ་རེད་ཟེར་ན། ད་ང་ཚོ་བོད་མི་མང་ཤོས་དེ་ང་ཚོ་བོད་ནང་ཡོད་ར། ད་ཚོད་ག་ཚོད་འགོར་དགོས་གི། ང་ཚོ་སངས་རྒྱས་བསྟན་པ་ཆབ་སྲིད་ཀྱི་དོན་དུ་ག་ཚོད་འགོར་དགོས་གི། བཙོན་ཁང་ནང་མྱོང་གི་ཡོད་རེད་ད་ལྟ། ང་ཚོ་དེ་རིང་འདི་མོའི་བོད་སྤྱིའི་རྩ་དོན་ནི་ད་ཚོགས་འདུ་ཚོགས། དེ་ནས་ང་ཚོ་ལ་ཡང་རྒྱལ་བ་རིན་པོ་ཆེ་འདི་མོའི་མཇལ་རྒྱུ་གི་འདི་མོའི་གོ་སྐབས་རག་ནོ་ཞེ་གི་ཧ་ལས་པའི་བསོད་ནམས་ཆེན་པོ་རེད་བསམ་གི། ང་ཚོ་བོད་ནང་ནས་ག་ཚོད་འགོར་དགོས་གི་ཁོང་རིགས་མཇལ་བསམ་གི་ཡོད་རེད། ཡིན་ན་ཡང་ དེ་གོ་སྐབས་དེ་རག་གི་ཡོད་མ་རེད། དེ་དུས་རྒྱལ་བ་རིན་པོ་ཆེ་ཁོང་རིགས་འདི་མི་མཇལ་ཐུབ་ནོ་ཞིག་བསོད་ནམས་ཆེན་པོ་རེད་བསམ་གི། དེ་གི་ད་ཁོང་རིགས་ཀྱི་དགོངས་པ་ནང་བཞིན་དུ་ང་ཚོ་ཡང་ཅིག་ཞིག་སྒྲུབ་རྒྱུ་རམ་བླ་མའི་ཐུགས་བསྟན་རྒྱུ་དེ་ཞིག་གཙོ་བོ་ཡིན་ཙང་ཁོང་རིགས་ཀྱི་དགོངས་པ་ནང་བཞིན་ནས་ང་ཚོ་ཡེད་རྒྱུ་ཞིག་གལ་ཆེན་པོ་ཟེར་བསམ་གི། ཨ་ནི་ད་ལྟའི་ཚོགས་འདུ་དེ་དངོས་གནས་དྲང་གནས་མི་རྒན་རབས་ཚོ་དངོས་གནས་བྱས་ན། ཚོགས་འདུ་འདི་ལྟ་བུ་ཞིག་ལོ་10་20་སྔོན་ལ་བྱུང་བ་ཡིན་ན་ཨ་ནི་མང་པོ་ཞུགས་ཡོད་རེད་བ། ད་ང་ཚོ་དེ་བློ་ཕམ་པ་ཅིག་ལ་ད་ཉུང་ཤས་ཅིག་ལ་མི་འདུག་ཨ། དཔེར་ན་ཆུ་བཞི་སྒང་དྲུག་དམག་མི་ཟུར་པ་ཡིན་ནའི་འདྲ། ཨ་ནི་བོད་དམག་ཟུར་པ་ཡིན་ནའི་འདྲ། ད་རེ་ཟུང་རེ་ཟུང་མ་གཏོགས་ལྷག་མི་འདུག་ཨ། གལ་ཏེ་འདི་ལོ་10་15་སྔོན་ལ་བྱུང་བ་ཡིན་ན་དཔེ་མི་སྲིད་པའི་ཁོ་རང་ཚོ་ལ་བྱེད་ལན་ཡོང་། ང་ཚོའི་རྒྱ་གར་སྐད་ལ་ཅིག་བཤད་ཡོང་ང་། देर से आया पर दुख आया། རྒྱ་གར་སླེབས་ནས་ང་ཌལ་ཧོ་སི་བཟོ་གྲྭའི་གཞུང་ཞབས་ངོ་མའི་ནང་ཡིན། ཡིན་ནའི་སྟོབས་ཆེན་རྒྱལ་ཁབ་ཨ་རི་དང་མཚོན་ཆ་དང་ལག་ཆ་རོགས་རམ་བྱས། གཞི་མེད་དེ་མིན་གྱི་མཐུན་རྐྱེན་དེ་རྒྱ་གར་གཞུང་ནས་གནང་གི་ཡོད་ཙང་། བོད་རྒྱལ་ཁབ་དེ་སླར་གསོ་ཡོང་ཡའི་ཆེད་དུ་དང་རྒྱ་མི་གུང་ཁྲན་སྐོར་ལ་ཡ་ག་སོགས་རེད། ལན་པོ་ཞིག་སློག་སྟེ་དྲག་ཤ་ཞིག་གནས་ཐུབ་པའི་བསམ་བློ་བཏང་རྗེས་གཞུང་ཞབས་ནས་བཞག་རྗེས་དམག་མི་ལ་བྱས་པ་ཡིན། དམག་མི་ནས་ཡ་ཕྱིན་པའི་དང་པོའི་དམིགས་ཡུལ་དེ་འགྲུབ་མ་སོང་། ཡིན་ནའི་ང་ཚོ་ལ་ཤིན་ཏུ་ནས་བཀའ་དྲིན་ཆེ་བའི་རྒྱ་གར་གཞུང་དམངས་གཉིས་ཀྱི་ཆེད་དུ་ལ་ཡ་དམག་ས་གསུམ་ཞིག་ལ་ཕྱིན་པ་ཡིན། ཐོག་མ་71་ལོ་ལ་ཡ་བང་ལ་དེ་ཤི་དམག་ལ་ཡ་ཕྱིན་པ་ཡིན། མགོ་ནས་གཞུག་བར་དུ་ང་བརྒྱ་ཤོག་ཅིག་གི་བརྒྱ་དཔོན་ཡིན། དེ་ལ་ཡ་ལས་ཀ་སྤྱི་ཡོངས་བརྒྱ་ཤོག་16་བརྒྱ་དཔོན་བྱས། སྤྱི་ཡོངས་བརྒྱ་ཤོག་གི་ལས་ཀ་ཡག་པོ་བྱས་ཡོད། དེ་མགོ་དེ་ངས་ཁྲིད་པ་སོང་ཙང་ང་Distinguished Service Award ཟེར་ཨང་དང་པོ་དེ་རག་མྱོང་། དེ་ནས་ང་Siachen Glacier ལ་ཡ་ནས་རུ་ཤོག་གཉིས་པ་ཁྲིད་བྱས་དང་པོ་ཕྱིན་པ་ཡིན། དེ་དུས་ང་རུ་ཤོག་གི་མི་མང་ཡ་ཧུར་ཐག་མ་ཐག་བྱས་མགོ་དེ་ངས་ཁྲིད། འགན་དེ་ངས་ཁུར་ཙང་ང་ལ་Shaurya Chakra ཟེར་དེ་རག་མྱོང་། བསྐྱར་དུ་ང་རུ་ཤོག་གསུམ་པ་ཁྲིད་བྱས་ང་དེར་ཕྱིན་པ་ཡིན། ག་ས་Otulu Glacier ལ་ཡ། དེ་དུས་སྒང་ལ་Northern Command Commendation Card ཟེར་མཁན་དེ། སྤྱི་བཏང་ང་རང་གཅིག་པོ་འཇོན་པ་ཅིག་མ་རེད། རུ་ཤོག་འགོ་མ་ཡོངས་ཀྱི་ཕྱག་ལས་ཡག་པོ་ཞིག་བསྟར་དང་བོད་པའི་ག་རེ་ཟེར་དགོས་རེད། བོད་མི་གི་ད་དཔེ་མཚོན་ཞིག་བསྟན་ཐུབ་པ་ཙང་ང་མགོ་དེ་ངས་ཁྲིད། འགན་དེ་ངས་ཁུར་ཙང་ང་ལ་ག་རེ་ཟེར་དགོས་རེད། དཔའ་བོའི་གཟེངས་རྟགས་དེ་འདྲ་ཐེངས་གསུམ་ཙམ་རག་མྱོང་། ནང་ཁུལ་བདེ་འཇགས་རེད། འབྱུང་བའི་གོད་ཆག་རེད། རྒྱལ་ཁབ་སྲུང་སྐྱོབ་རེད། དམག་མི་དེ་རྒྱལ་ཁབ་ཅིག་མེད་དུ་མི་རུང་བ་རེད། ད་ལྟའི་ཆ་ལ་ཡ་དམག་མི་དེ་ལ་གཞོན་སྐྱེས་གང་མང་མང་ཞིག་ཕེབས་ཐུབ་ཡ་ད། ངས་ཁ་སང་དེ་བ་བདེ་སྲུང་བརྒྱུད་ནས་འབོད་སྐུལ་ཞུས་པ་ཡིན། དམག་མི་ལ་གང་མང་མང་བཏང་ཐབས་བྱེད་ད། དེ་སྔོན་ང་ཚོ་དང་མ་འདྲ་བའི་དེང་སང་དམག་མིའི་མཐུན་རྐྱེན་ཞེ་དྲག་ཡག་པོ་རེད། རྒྱ་གར་གཞུང་གི་དམིགས་བསལ་ཆེན་པོ་རེད། མཐུན་རྐྱེན་དཔེར་ན། སྤྱིར་བཏང་ངས་ཕྱི་རྒྱལ་འགྲོ་མཁན་ཚོ་ལ་ཡང་སྡུག་པ་རེད་ཅེས་ཞུ་གི་མེད། ཕྱི་རྒྱལ་འགྲོ་མཁན་མང་པོ་ཅིག་གིས་ང་རང་ཚོའི་བོད་ཀྱི་ཆེད་དུ་དྲིལ་བསྒྲགས་གནང་ཡ་རེད། ཞུ་གཏུག་བྱས་གནང་ཡོད་རེད། ཡིན་ནའི་དམག་མི་དེ་དངོས་གནས་དྲང་གནས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་དམག་མི་ལ་ཡང་གང་མང་མང་གཞོན་སྐྱེས་ཚོ་ཕེབས་ཐུབ་ན་ཡག་པོ་འདུག་སྤྱི་སྒེར་གཉིས་ལ་ཡང་ཕན་ཐོགས་ཆེན་པོ་འདུག་འདི་ང་རང་ཆིབས་ཤོག་ཁུར་ནས། གྲྭ་བཞི་དམག་མི་རེད་ཤག་ཆིབས་ཤོག་ཁུར་ནས་ཡོང་མེད། གྲྭ་བཞི་དམག་མི་ལགས། ཆིབས་ཤོག་ཁུར་ནས་ཡོང་མེད། ཆིབས་ཤོག་ནས། ཆིབས་ཞབས་ལྷན་རྒྱས་ཡོད་སོང་། སྐུ་མདུན་ཆིབས་བསྒྱུར་གནང་དུས་ད་སྐུ་མདུན་ལ་འོ་བརྒྱལ་ཞེ་པོ་བྱུང་རེད། སྐུ་མདུན་ལ་དངོས་གནས་དེ་ཆབ་དང་ཅིག་མཆོད་ཡ་ཚན་ཡོད། ཉིན་མཚན་ཉིན་མཚན་གཅིག་དང་ཉིན་གཅིག་ཉིན་མཚན་ཁོ་རང་ཁ་ཁ་མཆོད་ཡ་བྱུང་ཡོད་མ་རེད། ད་སྐུ་ལ་ཞེ་པོ་སྐྱོན་རེད། དཀོན་མཆོག་རེད། ད་ང་ཚོ་ལ་རྟ་ཞོན་ཅིག་ཡོད་མ་རེད། མཚན་གཅིག་དང་ཉིན་རེ་གོམ་པ་ཁོ་རང་བརྒྱབ་མྱོང་རེད། གཅིག་པུ་དེ་གཅིག་ད་ཕྱི་ལ་སྲུང་སྐྱོབ་དེ་སྐུ་སྲུང་དེ་བྱེད་པ་ཆུ་བཞི་སྒང་དྲུག་བྱེད་པ་རེད། ནང་གི་སྲུང་སྐྱོབ་དེ་བོད་དམག་རྙིང་པས་བྱེད་པ་རེད་པ། ང་ཚོ་དེ་འདྲས་བྱས་བསྡད་རེད། དེ་རྒྱ་གར་སླེབས་ནས་སྒང་ཏོག་སྐུལ་རྒྱུ་ག་བཏང་རེད། དམག་སྒར་ཚང་མ། དེ་ནས་ITBP ནང་བཏང་རེད། ITBP ནང་ལོ་5་ཞབས་ཕྱི་ཞུས་ཡིན། བོད་ས་མཚམས་བསྐྱངས་བསྡད། དེ་ནས་ཀྲུ་ཀྲུ་ནང་དེ་ཀྲུ་ཀྲུ་ནང་ལོ་18་ཞབས་ཞུས་ཡིན། 18་ཞབས་ཞུས་འདི་དེ་བྱས་འདུག་ག་ད་དེ་རིང་སྐད་མ་ཤེས་དྲན་གི་དེ་མ་ཤེས་ཅན་གང་བྱུང་མང་བྱུང་ཐལ་འདུག་ག་དྲན་གི་ལོ་ཆེན་པོ་ཞེ་པོ་ཐལ་འདུག་ག་དེ་ཨུ་པ་ཨི་ཅི་ཐལ་འདི་མ་ལོག་ཡོང་། ལྷག་པར་དུ་ལྷན་འཛོམས་དེའི་ཐོག་བཅར་བའི་ཚོགས་བཅར་བ་རྣམས་ནས་དེ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རྗེས་ཤུལ་དང་འབྲེལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དབུ་བཞུགས་ཐོག་གཞུང་འབྲེལ་མཛད་སྒོ་ཞིག་ཚོགས་པའི་བརྒྱུད་ཚོགས་བཅར་བ་ཡོངས་ནས་སྤྱི་མོས་ཐོག་གྲོས་ཆོད་གཏན་འབེབས་གནང་བ་བཞིན། དུས་རྒྱུན་དུ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཞབས་ཕྱི་ཞུ་མཁན་དགའ་ལྡན་ཕོ་བྲང་ནང་ཐུགས་འགན་བཞེས་མཁན་ཁག་ཅིག་ལ་ཐུགས་རྗེ་ལེགས་འབུལ་གྱི་གཟེངས་བསྟོད་ཞིག་ཕུལ་སོང་བ་དང་། དེ་བཞིན་བདེ་སྲུང་ལས་ཁུངས་ནས་བོད་རང་དབང་འཐབ་རྩོད་ཆེད་སྐུ་ལས་སྐྱོན་མཁན་མི་སྣ་ཁག་ཅིག་ལ་ཡང་ཆེ་བསྟོད་ཀྱི་རྟགས་མ་ཞིག་འབུལ་བཞེས་གནང་སོང་བ་མ་ཟད། བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་རྡ་ས་ས་གནས་འགོ་འཛིན་ངོས་ནས་མཛད་སྒོའི་ཐོག་བཅར་མཁན་དམག་ཟུར་དང་ཆབ་སྲིད་བཙོན་ཟུར་རྣམས་ལ་མཇལ་དར་སྒྲོན་འབུལ་གྱིས་ཆེ་བསྟོད་ཞུས་སོང་། ནམ་རྒྱུན་དེ་གའི་ག་དུས་ནས་ཞུས་བསྡད་ཡོད། ང་ཚོ་མི་རབས་རྒན་པ་ཚོས་ཀྱི་སྐུ་ལས་བསྐྱོན་བྱས་ད་ལྟ་ང་ཚོ་མི་རབས་གཞོན་པ་ཚོས་ཀྱི་འགན་ཅིག་འཁྱེར་བྱས་ད་སྤྱི་ཚོགས་ནང་ལོགས་ལ་ཡང་ཧུར་ཐག་མ་ཐག་ཞིག་གནང་བསྡད་ཀྱི་ཡོད་རེད། འདི་ལ་ཡང་ང་ཚོའི་གི་མི་རབས་རྒན་པ་ཚོས་ཀྱི་བསླབ་བྱ་ལེན་པའི་གི་ཐོག་ནས་སྤྱི་པའི་གི་ཞབས་ཕྱི་རེད། དེ་ནང་ལོགས་ནས་གལ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་མཐུན་པའི་གི་ཐོག་ནས་ང་ཚོ་འདུག་བྱས་བྱས་ཞབས་ཕྱི་ཞུ་ཡི་གི་མུ་མཐུད་བྱས་ནས་ཆུ་ཚོད་བརྟན་པོ་ཡོད་ཞུ་ཡི་ཡིན། ད་རིང་འདིར་སླར་ཡང་རྣམ་ལྷན་རྒྱས་ཚང་མ་མཇལ་བ་དང་ཡང་ངའི་གདམ་ས་ལ་ས་གནས་མི་མང་ཡོངས་ཀྱི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡི་ཡིན། ང་རང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཧང་སང་ཡ་ཡག་པོ་བྱས་ནས་ཐོབ་ཤག་རྣམ་པ་ཚང་མ་བློ་བདེ་པོ་གནང་རོགས་བྱེད། གང་ལྟར་རྣམ་པ་ཚོ་གི་སྐུ་མདུན་སུ་ད་སོ་སོའི་དུས་ཡུན་དེ་ལ་རྣམ་པ་ཚོ་གི་ཧང་སང་ཡ་གི་མཛད་རྗེས་ཆེན་པོ་དེ་འདྲའི་ཡོད་རྒྱུ་ཚང་མ་ལོག་ལ་ང་ཚོས་དུས་ནམ་ཡང་དྲན་པ་བརྗེད་མེད། རྣམ་པ་ཚོ་གི་སྐུ་ལས་བསྐྱོན་པ་ནང་བཞིན་གྱི་ང་ཚོས་མུ་མཐུད་བྱས་སོ་སོའི་རྒྱལ་ཁབ་དེ་གང་ལྟར་བོད་དེ་བདེན་པའི་སླར་གསོ་བྱེད་མ་ཐུབ་ཀྱི་བར་དུ་ང་ཚོས་མུ་མཐུད་བྱས་སོ་སོའི་འཐབ་རྩོད་སྒང་ལ་ལས་ཀ་བྱེད་ཀྱི་ཡིན་ལབ་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ། ང་ལྷ་ས་ཡ། ལྷ་ས་མགྱོགས་པོ་ཞིག་སླེབས་ཐུབ་ཡ་ཅིག་གི་དེ་ངའི་རེ་འདུན་ཤུགས་ཆེན་པོ་བསམ་བློའི་ནང་ལ་འཁོར་གྱི་འདུག་བ། ཐུགས་རྗེ་ཆེ་གནང་། ཨོ། རྒྱལ་བ་རིན་པོ་ཆེ།